ཨོ་རི་ལང་སྡེ་ཚན་ནས་བཞུགས་པའི་བླ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་འཆད་ཁྲིད་ག་རེ་འགྲོ་གི་ཡིན་ཟེར་ན། རྟགས་ཆོས་དོན་གསུམ་སྒང་ལ་འགྲོ་གི་ཡིན། ཨ་ནི་རྟགས་ཆོས་དོན་གསུམ་དེ་ག་འདྲ་ཅིག་རེད་ཟེར་ན། ཆོས་ཅན་བསལ་བ་རྟགས་གསུམ་དེ་ལ་རྟགས་ཆོས་དོན་གསུམ་ཟེར་དགོས་རེད། རྟགས་ཟེར་དུས་རྒྱུ་མཚན་བཀོད་པ་བྱེད། ཨ་ནི་ཆོས་ཟེར་དུས་བསལ་བྱ་ཡི་ཆོས་བསྒྲུབ་བྱ་ཡི་ཆོས་ཟེར་ཡ་དེ་བྱེད། ཨ་ནི་དོན་ཟེར་ཡ་དེ་ནང་ལོགས་ལ་ཨ་ནི་རྩོད་གཞི་ཆོས་ཅན་དེ་མཚོན་དུ་ཡོད་རེད། རྩོད་གཞི་ཆོས་ཅན། ཆོས་ཅན་དེ་མཚོན་དུ་ཡོད་རེད། དོན་ཟེར་ཡ་དེ་ནང་ལོགས་ཆོས་ཅན་ཡོད་རེད། ཨ་ནི་དོན་ཟེར་ཡ་དེ་ནང་ལོགས་ལ་ཆོས་ཅན་དེ་ལ་རྩོད་གཞི་ཆོས་ཅན། མཐུན་དཔེ་ཆོས་ཅན། མི་མཐུན་དཔེ་ཆོས་ཅན་ཟེར་ནས་གསུམ་བྱས། ཨ་ནི་སྒྲོ་འདོགས་གཅོད་པ་བྱ་ཡི་གཞི་དེ་ལ་ཁོ་རང་རྩོད་གཞི་ཟེར་བཞག་ནས། དེ་ནི་ཆོས་ཅན་དེ་ལ་རྩོད་གཞི་ཆོས་ཅན་ཟེར། ཆོས་ཅན་དེ་ལ་མ་དབྱེ་བ་འདྲ་པོ་གསུམ་ཕྱེ་བ་ཡིན་ན། རྩོད་གཞི་ཆོས་ཅན་དང་མཐུན་དཔེ་ཆོས་ཅན། མི་མཐུན་དཔེ་ཆོས་ཅན་ཟེར། ད་དཔེ་འདྲ་ཞིག་བཞག་པ་ཡིན་ན། སྒྲ་ཆོས་ཅན་ལབ་ན་སྒྲ་དེ་རྩོད་གཞི་ཆོས་ཅན་རེད། མི་རྟག་པ་ཡིན་པར་ཐལ་ཟེར་ན་བསལ་བ་རེད། མི་རྟག་པ་དེ་བསལ་བ་རེད། བྱས་པ་ཡིན་པའི་ཕྱིར་ཟེར་ན་རྟགས་རེད། འོ་དེ་འདྲ་གི་སྒྲ་ཆོས་ཅན། མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་དུས། ཨ་ནི་ཆོས་ཅན་བསལ་བ་རྟགས་གསུམ་དེ་ལ་རྟགས་ཆོས་དོན་གསུམ་ཟེར་བ་རེད། ཨ་ནི་འདུག་སེ་རེད། ད་དང་པོ་ཆོས་ཅན་དེ་ལ་རྩོད་གཞི་ཆོས་ཅན་དེ་སྒྲ་བྱས། མཐུན་དཔེ་ཆོས་ཅན་དེ་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། དཔེར་ན་བུམ་པ་བཞིན་ཟེར། བུམ་པ་དེ་མཐུན་དཔེ་ཆོས་ཅན་བྱས། རྟག་ན་མ་བྱས་པ་ཡིན་པས་ཁྱབ། དཔེར་ན་ནམ་མཁའ་བཞིན་ཟེར། ནམ་མཁའ་དེ་མི་མཐུན་དཔེ་ཆོས་ཅན་བྱས། སྒྲ་དེ་རྩོད་གཞི་ཆོས་ཅན་བྱས། འོ་དེ་འདྲ་གསུམ་དེ་ལ་ཆོས་ཅན་ཟེར་དེ་རེད། ད་བསལ་བ་ཟེར་ཡ་དེ་ལ་བསྒྲུབ་བྱ་ཡི་ཆོས་ལབ་དགོས་རེད། བསྒྲུབ་བྱ་ཡི་ཆོས་དེ་ལ་སྒྲུབ་པ་གཉིས་དང་དགག་པ་གཉིས་བྱས། ཨ་ནི་སྒྲུབ་པ་གཉིས་ཟེར་དུས་ག་འདྲ་ཅིག་རེད་ཟེར་ན། ཡིན་པར་ཐལ། ཡོད་པར་ཐལ་ཟེར་ཡ་གཉིས་པོ་དེ་སྒྲུབ་པ་གཉིས་དེ་རེད། མིན་པར་ཐལ། མེད་པར་ཐལ་ཟེར་ཡ་དེ་ལ་དགག་པ་གཉིས་དེ་རེད། འོ་དེ་ཡིན་ཙང་དེ་ད་དཔེར་ན་མི་རྟག་པ་ཡིན་པར་ཐལ། མི་རྟག་པ་ཡོད་པར་ཐལ། མི་རྟག་པ་མིན་པར་ཐལ། མི་རྟག་པ་མེད་པར་ཐལ་ཟེར་ནས། བསྒྲུབ་བྱ་དེ་ལ་ཡང་ཨ་ནི་དགག་པ་གཉིས་དང་སྒྲུབ་པ་གཉིས་བཞག་ཡ་ཡོད་པ་དེ་གཅིག་ཤེས་དགོས་རེད། ད་རྟགས་དེ་ལ་དེ་ག་རང་རེད། སྒྲུབ་པ་གཉིས་དང་ཨ་ནི་ག་རེ་དགག་པ་གཉིས་ཡོད་རེད། ད་སྒྲུབ་པ་གཉིས་དེ་ག་འདྲ་ཅིག་རེད་ཟེར་ན། ཡོད་པའི་ཕྱིར་ཟེར་ཡ་གཅིག་བྱས། ཡིན་པའི་ཕྱིར་ཟེར་ཡ་ནི་སྒྲུབ་པ་གཉིས་དེ་བྱས། མེད་པའི་ཕྱིར་ཟེར་ཡ་དང་མེད་པའི་ཕྱིར་ཟེར་ཡ་གཉིས་པོ་དེ་དགག་པ་བྱས་ནས། རྟགས་དེ་ལ་སྒྲུབ་པ་གཉིས་དང་དགག་པ་གཉིས་བཀོད་ཡ་ཡོད་པ་བྱས། ད་བཀོད་སྟངས་འདྲ་པོ་ཅིག་ག་རེ་རེད་ཟེར་ན། བྱས་པ་ཡིན་པའི་ཕྱིར། བྱས་པ་ཡོད་པའི་ཕྱིར། བྱས་པ་མེད་པའི་ཕྱིར། བྱས་པ་མེད་པའི་ཕྱིར། མིན་པའི་ཕྱིར། མེད་པའི་ཕྱིར། འོ། མིན་པའི་ཕྱིར་མེད་པའི་ཕྱིར་ཟེར་དེ་དགག་པ་གཉིས་དེ་བྱས། ཡོད་པའི་ཕྱིར་ཡིན་པའི་ཕྱིར་ཟེར་ནི་སྒྲུབ་པ་གཉིས་བྱས་ནས། རྟགས་དེ་ལ་ཡང་ཨ་ནི་སྒྲུབ་པ་གཉིས་དང་དགག་པ་གཉིས་འོ་འདུག་སེ་བཀོད་ཡ་ཡོད་རེད་བ། ད་དཔེ་མཚོན་བྱས་པ་ཡིན་ན་ད་ལྟ་སྒྲ་དང་མི་རྟག་པ་དང་བྱས་པ་གསུམ་དེ་དཔེ་མཚོན་བཀོད་རེད་བ། སྒྲ་ཆོས་ཅན་ཟེར་རྩོད་གཞི་ཆོས་ཅན་དེ་བྱས། མི་རྟག་པ་ཡིན་པར་ཐལ་ཟེར་དེ་བསལ་བ་བྱས། བསལ་བྱ་ཡི་ཆོས་བྱས། བསྒྲུབ་བྱ་ཡི་ཆོས་བྱས། བྱས་པ་ཡིན་པའི་ཕྱིར་ཟེར་ཏེ། ཡིན་པའི་ཕྱིར་ཟེར་ཏེ་བྱས་པ་དེ་རྟགས་སུ་བཀོད། འོ་དེ་འདྲ་ཡི་གསུམ་ཚང་མཁན་དེ་ལ་རྟགས་ཆོས་དོན་གསུམ། འོ་ད་དེ་འདྲ་ཡིན་ཙང་དེ་ཕར་རྟགས་གསལ་བཏང་མཁན་དེ་ལ་རིགས་ལམ་པ་ལབ་དགོས་རེད། རྟགས་གསལ་བཏང་མཁན་དེ་ལ་རྟགས་ཆོས་དོན་གསུམ། ཆོས་ཅན་ལེན་ཤེས་པ་དང་བསལ་བ་བཞག་ཤེས་པ། རྟགས་བཀོད་ཤེས་པ་གཅིག་འོ་དེ་འདྲ་གྱི་རྒྱུ་མཚན་གསུམ་པོ་དེ་རྟགས་གསལ་བཏང་མཁན་དེ་ལ་ཚང་དགོས་ཡོད་རེད། དེ་ངེས་པར་དུ་གཅིག་ཤེས་དགོས་ཡ་གི་གནད་འགག་གཅིག་དེ་རེད། ད་རྟགས་ཆོས་དོན་གསུམ་ཟེར་དེ་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་ན་འདུག་སེ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།